ལྷན་རྒྱས་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་ནི་ཁྲི་རྡོ་རེ་ཡིན། ང་རང་ཚོ་མཉམ་དུ་ཨ་ཅག་སློབ་ཁང་གི་སློབ་གསོ་གླེང་བའི་ལེ་ཚན་ནང་མཇལ་འཛོམས་བྱུང་བར་དགའ་སྤྲོ་ཆེ། དེ་རིང་ངས་རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་དེ་ཡིན་པ་ཡིན་ན། བསྟོད་བསྔགས་ཀྱིས་བྱིས་པའི་ལས་དབང་གི་ཁ་ལོ་བསྒྱུར་ཞེས་པ་དེ་ཡིན། 100%། ང་རང་ཚོའི་བུ་ཕྲུག་སློབ་གྲྭ་ལ་འགྲོ་བའི་སྐབས་སུ། སློབ་གྲྭའི་ནང་ལ་རྒྱུགས་སྤྲད་ཡིན་ནའི་རེད། ད་ག་ནང་བཞིན་སློབ་སྦྱོང་གང་ཅིའི་ཐད་ལ་སྐྱོ་པོ་ཆགས། ཡང་ཁྱིམ་ལ་ལོག་པའི་སྐབས་སུ་པཱ་ལགས་དང་ཨ་མ་ལགས་ཀྱིས་བུ་ཕྲུག་ལ་གཤེ་གཤེ་བཏང་ཡ་དང་། རང་ལས་སྡུག་པོ་ཅིག་རང་གིས་མ་འཇོན་པ་དང་མ་འདུས་པའི་བཀའ་མོལ་མང་པོ་ཅིག་གསུངས་ཡོང་དུས། དངོས་གནས་བུ་ཕྲུག་དེ་སེམས་སྐྱོ་པོ་ཞེ་པོ་ཅིག་ཡོད་རེད་ལ། ཁོ་རང་ལ་ཡིན་ནའི་ལས་ད་ང་དངོས་གནས་སྐྱོ་པོ་དང་མ་ཤེས་པ་དེ་འདྲའི་100%ཡིན་ས་རེད་བསམ་པའི་སེམས་ལ་ཡིད་ཐང་ཆད་ཡག་གི་ཉེན་ཁ་ཡང་ཆེན་པོ་རེད། བྱས་ཙང་དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་ཡོད་རེད། ད་ཡིན་ནའི་ང་རང་ཚོའི་རྒྱ་ཆེའི་ཁྱིམ་བདག་རྣམ་པ་ལྷན་རྒྱས་ཀྱིས་རང་ཉིད་ཀྱི་བུ་ཕྲུག་ལ་བརྩེ་བ་ཡོད་པ་ནང་བཞིན། དགའ་ཞེན་ཡོད་པ་ནང་བཞིན། རེ་བ་ཡོད་པ་ནང་བཞིན་བྱས་རྗེས་སློབ་གསོ་རྒྱབ་སྟངས་དེ་ལས་ལེགས་ཙམ་ཞིག་འགྱུར་ལྡོག་ཞིག་བཏང་ཐུབ་ན་100%ཁྱེད་རང་བུ་ཕྲུག་དེ་ཡག་པོ་ངེས་པར་དུ་ཆགས་ཀྱི་རེད་བསམ་གྱི་འདུག་བྱས་ཙང་བསྟོད་བསྔགས་ཀྱིས་ལས་དབང་ལ་ཁ་ལོ་བསྒྱུར་ཟེར་ཡོང་དུས་ང་རང་ཚོ་དེ་རིང་ནས་བཟུང་བྱས། སློབ་གྲྭའི་ནང་ལ་བུ་ཕྲུག་སྐྱོ་པོ་ཡིན་ནའི་ལས་ཁྱེད་རང་གིས་བུ་ཕྲུག་དེ་ལ་རང་གིས་འཇོན་གྱི་རེད། རང་གིས་ནུས་ཀྱི་རེད། རང་གིས་ཤུགས་ཏོག་ཙམ་རྒྱོབ་དང་། རང་འགྱུར་ལྡོག་དེ་འདྲས་ཕྱིན་འདུག་ཟེར་ལ་སོགས་པའི་བསྟོད་བསྔགས་ཀྱི་བཀའ་མོལ་དེ་འདྲས་མང་པོ་གསུངས་ན་100%བུ་ཕྲུག་དེ་དངོས་གནས་ཁྱེད་རང་གི་སེམས་ལ་འཁོར་མ་མྱོང་བའི་འགྱུར་ལྡོག་ཅིག་འགྲོ་སྲིད་ཀྱི་རེད་བསམ་གྱི་འདུག་བྱས་ཙང་ང་རང་ཚོ་དེའི་ཐོག་ལ་ངས་བསྟོད་བསྔགས་ཀྱི་གནས་ལུགས་བསྟན་པའི་ལོ་རྒྱུས་ཐུང་ཐུང་ཅིག་ཁྱེད་རང་ཚོ་ལ་ཞུ་གི་ཡིན། ད་ཨ་མ་ལགས་ཅིག་གིས་ཁོ་རང་གི་བུ་དེ་ཐོག་མར་བུ་བཅོལ་ཁང་ལ་བཏང་གནང་བ་རེད། བུ་བཅོལ་ཁང་ལ་འགྲོ་དུས་འཚུབ་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་གི་སྤུ་གུ་དེ་འཚུབ་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ཨ་ནི་བུ་བཅོལ་ཁང་རྒན་ལགས་ཀྱིས་ཡང་ཨ་མ་ལགས་དེ་གཤེ་གཤེ་འདྲ་པོ་བཏང་གནང་བྱས། རང་གི་སྤུ་གུ་དེའི་རྐུབ་ལ་ཐོད་པ་འདྲ་པོ་ཅིག་སྐྱེས་ཡོད་ས་རེད། ནད་ངན་འདྲ་པོ་ཅིག་ཟུག་ཡོད་ས་རེད། བྱས་ཙང་རྐུབ་བཀྱག་སྒང་ལ་སྐར་མ་གཅིག་བསྡད་ཐུབ་ཀྱི་མི་འདུག་ཟེར་བྱས་བྱས་ཨ་འདྲས་གསུངས་པ་རེད། ཨ་ནི་ད་ཨ་མ་ལགས་དེ་ཡང་བསྐྱར་བུ་ཕྲུག་ནང་སླེབས་དུས་ཙམ་པ་ཨ་འདྲས་གསུང་དགོས་པ་རེད་ཞུས་པ་ཡིན་ན་རྩ་བ་ཉིད་ནས་མ་གསུང་བ་བྱས་བྱས་ད་གིན་རྒན་ལགས་ཀྱིས་བུ་རང་ཡག་རུ་ཞེ་དྲག་ཕྱིན་ཤག་གསུང་གིས། ནམ་རྒྱུན་སྐར་མ་གཅིག་ལས་བསྡད་མ་ཐུབ་ནས་དེང་སང་སྐར་མ་གསུམ་བསྡད་ཐུབ་ཀྱི་འདུག་གསུང་གི་འདུག་བྱས་ཙང་བུ་རང་ད་དུང་ཤུགས་རྒྱོབ་ཨ་ཟེར་ལབ་དུས་ཙམ་པ་ཡང་བུ་དེ་སློབ་གྲྭར་འགྲོ་དུས་དངོས་གནས་ཅིག་སྔར་ལས་མི་འདྲ་བ་སྐར་མ་གསུམ་ཙམ་བཞི་ཙམ་ལྔ་ཙམ་བསྡད་ཐུབ་མཁན་དེ་འདྲས་ཅིག་བུ་ཚུགས་པོ་ཅིག་རིམ་བཞིན་རིམ་བཞིན་ཆགས་དགོས་པ་རེད། ད་དེ་ནས་སློབ་ཆུང་ལ་འགྲོ་བའི་གནས་སྐབས་སུ་སློབ་སྦྱོང་སྐྱོ་པོ་ཞེ་པོ་ཅིག་བྱས་བྱས་ད། འཛིན་གྲྭ་འདིའི་ནང་ལ་སློབ་མ་50ཐམ་པ་ཡོད་པ་ཆ་བཞག་ན་100%ཨང་གྲངས་48དང་49དེ་བུ་དེ་ཡིན་པ་གཏན་འཁེལ་རེད། ད་ཡིན་ན་ཡང་ཅིག་རྒན་ལགས་ཀྱིས་ཨ་མ་ལགས་ལ་འདུག་སེ་གནས་ལུགས་འདི་གའི་ཞུས། ད་རང་གི་བུ་དེ་ཀླད་པ་ལྐུགས་པོ་དངོས་གནས་ཡིན་ས་རེད། སྨན་ཁང་ལ་བརྟག་དཔྱད་བྱེད་ག་ཕྱིན་ན་ཡག་གི་མེད་འགྲོ་གསུངས་ཡོང་དུས་ཨ་མ་ལགས་དེའི་སེམས་ནང་ལ་ད་གཅིག་ནས་དཀའ་ངལ་ཡོད་རེད། དངངས་སྐྲག་ཡོད་རེད་དེ། ཡིན་ནའི་ལམ་བར་དུ་མིག་ཆུ་ལ་ཡི་བཟོད་བསྲན་བྱས་བྱས་ཨ་ནི་སོ་སོའི་བུ་ཕྲུག་དེ་རྒན་ལགས་ཀྱིས་རང་ལ་དེ་འདྲས་གསུང་གི་འདུག་རང་སྔོན་མ་ལ་ཆ་བཞག་པ་ཡིན་ན་སྐྱོ་པོ་ཞེ་པོ་ཅིག་རེད་དེ། ད་ལྟ་རང་འཛིན་གྲྭའི་ནང་གི་ཨང་ཀི་20འི་ནང་ལ་ཡར་སླེབས་ཤག་ད་དུང་མུ་མཐུད་བྱས་ཤུགས་བསྐྱེད་པ་ཡིན་ན་རེ་བ་ཆེན་པོ་ཞིག་འདུག་ཟེར་ལབ་ཡོང་དུས་ཨ་ནི་བུ་དེས་སང་ཉིན་ནས་བྱས་སློབ་གྲྭར་འགྲོ་དུས་སྔ་པོ་ལངས་ཡ་དེ་ལས་མ་འདྲ་བྱས་བྱས་གང་ལྟར་ཤུགས་བརྒྱབ་བྱས་འགྲོ་དགོས་པ་རེད། ཡིན་ནའི་རྒན་ལགས་ཀྱིས་བཀའ་མོལ་འདི་གསུངས་པ་རེད་ཟེར་ལབ་པ་ཡིན་ན་རྩ་བ་ཉིད་ནས་གསུངས་ཡོད་མ་རེད། བྱས་ཙང་འདུག་སེ་བྱས་བྱས་ཡང་འགྱུར་ལྡོག་ཅིག་བཏང་གནང་འདུག་ག་དེ་ནས་རིམ་བཞིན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 ་དམའ་འབྲིང་ལ་སླེབས་དུས་ཙམ་པ་ཨ་ནི་སློབ་མ་གཞན་པ་སློབ་སྦྱོང་སྐྱོ་བ་དེ་གའི་མིང་བོས་ཡོང་དུས་གང་འཚམ་ས་ནས་བུ་ཕྲུག་དེ་མིང་དེ་རྩ་བ་ཉིད་ནས་ཐོས་རྒྱུ་ཡོད་མ་རེད། ད་ནམ་རྒྱུན་ཡིན་པ་ཡིན་ན་དཔེ་ད་སྐྱུ་རུ་སྐྱུ་རྫས་མར་བོས་ཡོང་དུས་བུ་ཕྲུག་གི་མིང་དེ་ཨང་དང་པོ་དེ་ལབ་ཀྱི་ཡོད་དུས་ད་ཅིག་ཕ་མ་དང་བུ་ཕྲུག་མ་གོམས་པའི་བཟོ་འདྲ་བྱས་བྱས་ཨ་ནི་སེམས་ནང་ལ་གང་དགའ་བའི་ཚོར་སྣང་ཟེར་ན་མི་འདུག་དེ་འདྲས་སྐྱེས་བྱས་ནང་ལ་ལོག་འགྲོ་དུས་ཙམ་པ་ཨ་ནི་ཡང་ཨ་མ་ལགས་དེ་བུ་ཕྲུག་དེ་དེ་འདྲས་སེ་ལབ་པ་རེད། ད་རང་རྒན་ལགས་ཀྱིས་རེ་བ་ཆེན་པོ་ཞེ་པོ་ཞིག་འདུག་བུ་རང་སྔར་དང་མི་འདྲ་བའི་ཡར་རྒྱས་ཕྱིན་བྱས་གཞུག་གུ་ད་སློབ་འབྲིང་ཟེར་བ་རེད་པ། མཐོ་འབྲིང་ཡག་པོ་ཅིག་ལ་ཚུད་ས་རེད་ཟེར་བྱས་བྱས་ཨ་འདྲས་གསུང་གི་འདུག་གསུངས་ཡོང་དུས་ད་ག་རང་བུ་ཕྲུག་ཁོ་རང་གི་དགའ་ཚོར་དང་བཅས་བྱས་ཨ་ནི་སློབ་སྦྱོང་དེ་ཚོ་ཉིན་རེ་ལ་ཉིན་རེ་མ་བསྡད་པར་ཡར་རྒྱས་བཏང་བྱས་གང་ལྟར་མཐོ་འབྲིང་ཅིག་ལ་ཚུད་ཡོད་རེད་གསུངས་འདུག་བ། ད་དེ་ནས་རིམ་བཞིན་རིམ་བཞིན་ད་ཁོ་རང་གི་སེམས་ལ་སྔར་རྒྱུན་ནང་བཞིན་བྱས་ད་དེ་ཚོ་ཚང་མ་ལོ་སློབ་སྦྱོང་གི་འཕོ་འགྱུར་ཡིན་དུས་ཙམ་པ་རིམ་བཞིན་སློབ་གྲྭ་ཆེན་མོ་ཡག་པོ་ཅིག་ལ་ཚུད་བྱས་ཨ་ནི། བུ་ཕྲུག་དེ་བརྡ་ཐོ་འབྱོར་ཡོང་དུས་ནང་ལ་ལོག་ཡོང་དུས་ཨ་ནི་ཨ་མ་ལགས་ལ་འཐམ་བྱས། ཨ་ནི་ང་དངོས་གནས་བྱས་ན་རིག་པ་ཡག་པོ་དང་སྤུ་གུ་སྤྱང་པོ་དང་དེ་འདྲའི་ཁེ་ཁེ་མ་རེད། ད་ཡིན་ནའི་ང་བསྟོད་བསྔགས་དང་ང་ཡིད་ཆེས་དང་ང་ལ་སྣེ་ཁྲིད་གནང་མཁན་ཨ་མ་ལགས་གཅིག་པུ་ཁྱེད་རང་ཐུག་པ་ཡིན་ཙང་ང་ད་ལྟ་དེ་འདྲས་ཆགས་སོང་ཟེར་བྱས་བྱས་འཐམ་བྱས་ངུ་དུས་ཙམ་པ་ཨ་ནི་ཨ་མ་ལགས་ཀྱིས་ལོ་ངོ་བཅུ་གྲངས་ཅིག་ངའི་སེམས་ལ་ཉར་བསྡད་པའི་མིག་ཆུ་དེ་མར་ལྷུང་བྱས་ཨ་ནི་ཁོ་རང་གཉིས་འདུག་སེ་བྱས་བྱས་ཕན་ཚུན་ད་ག་རེ་ཞུ་དགོས་རེད། གྲུབ་འབྲས་ཆེན་པོ་དེ་འདྲས་ཅིག་བླངས་ཐུབ་པ་རེད་ཟེར་བྱས་བྱས་གཏམ་རྒྱུད་དེ་འདྲས་ཅིག་གསུང་གི་འདུག་ བྱས་ཙང་གཏམ་རྒྱུད་དེའི་གནས་ལུགས་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ང་རང་ཚོ་རྒྱ་ཆེའི་ཁྱིམ་བདག་རྣམ་པ་ལྷན་རྒྱས་ཀྱིས་རང་ཉིད་ཀྱི་བུ་ཕྲུག་ལ་ཡིན་གཅིག་མིན་གཅིག་བསྟོད་བསྔགས་སློབ་གསོ་ཉུང་མ་དྲགས་པ་བྱས། ཡིན་གཅིག་མིན་གཅིག་སེམས་ཤུགས་སྤར་གནང་བྱས། ཕ་ནས་སེམས་ཤུགས་གཅིག་བྱས་དུས་ཁྱེད་རང་ཚོས་ལས་ཉེས་རྡུང་བཏང་ཡག་དང་སེམས་ལ་ཕོག་ཐུག་བཏང་པ་ཡིན་ན། སྤུ་གུ་དེ་རེ་ས་སྐྱབས་ས་མེད་པའི་བཟོ་འདྲ་བྱས་བྱས། དངོས་གནས་དྲང་པོ་ཞུས་ན་གང་འཚམ་ས་ནས་ཕོག་ཐུག་ཆེན་པོ་ཞེ་པོ་ཅིག་བྱས་བྱས་འདྲ་མ་འདྲའི་ཉེན་ཁ་ཡོད་པ་དེ་འདྲ་ཆགས་ཀྱི་རེད། བྱས་ཙང་རྒྱ་ཆེའི་ཁྱིམ་བདག་རྣམ་པ་ལྷན་རྒྱས་ཀྱིས་བསྟོད་བསྔགས་ཀྱིས་ལས་དབང་ཁ་ལོ་བསྒྱུར་ཟེར་ཡག་ལ་ཡིད་ཆེས་གནང་བྱས། ཁྱེད་རང་གི་སྤུ་གུ་དེ་སྤྱང་པོ་ཟེར་མཁན་མེད་པ་ཡིན་ནའི་ལས་ཁྱེད་རང་གི་ངོས་ནས་སྙིང་སྟོབས་སྤྲད་དགོས་ཀྱི་རེད། ཡིད་ཆེས་སྤྲད་དགོས་ཀྱི་རེད། རེ་བ་སྤྲད་དགོས་ཀྱི་རེད། དེ་འདྲས་བྱས་པ་ཡིན་ན་ནམ་ཞིག་གི་ཚེ་ན་སྤྱང་པོ་ཡོད་པ་ཅིག་100%ཆགས་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་།